བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱིས་རིང་མིན་ཕྱི་ཟླ་11པའི་ནང་ལ་བོད་མིའི་དམིགས་བསལ་རྒྱས་འཛོམས་ཚོགས་ཆེན་གྱི་ཚོགས་རྒྱུའི་དུས་ཚེས་གཏན་འཁེལ་ཟིན་པ་ལྟར། འདི་གའི་གསར་འགོད་པ་སི་ཊིབ་ཧེར་མན་གྱིས་ཉེ་ཆར་བཞུགས་སྒར་དུ་བསྐྱོད་ནས། བཙན་བྱོལ་བོད་མིའི་དབུ་ཁྲིད་རྣམ་པ་ལ་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་འདབས་སུ་ཆགས་པའི་བཙན་བྱོལ་བོད་མི་གནས་ཡུལ་འདིའི་ནང་ལ། ནང་པའི་དགེ་འདུན་པ་རྣམས་ཀྱིས་སྨོན་ལམ་གསོལ་འདེབས་སོགས་ཀྱི་རྣམ་དཀར་དགེ་སྦྱོར་གྱི་བྱེད་སྒོའི་ནང་ལ་ཞུགས་བཞིན་པ་དང་། འོན་ཀྱང་དེང་སང་དགེ་འདུན་པ་རྣམས་ཀྱིས་མ་འོངས་བོད་ཀྱི་མདུན་ལམ་གྱི་ཐོག་ལ་ཡང་རེ་སྨོན་གནང་བཞིན་པ་རེད། ད་རེས་ཉེ་ཆར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། བོད་མིའི་མ་འོངས་མདུན་ལམ་གྱི་ཐོག་ལ་གྲོས་གླེང་ཞིག་བྱེད་རྒྱུར། རིང་མིན་ཕྱི་ཟླ་11པའི་ནང་ལ་བོད་མིའི་དམིགས་བསལ་ཚོགས་ཆེན་ཞིག་འཚོགས་རྒྱུར་མང་མོས་གཏན་འབེབས་གནང་ཡོད་པ་རེད། ཉེ་དུས་ཕྱི་ཟླ་3པའི་ནང་ལ་རྒྱ་ནག་གིས་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་ཐོག་ལ་དྲག་གནོན་བྱས་པའི་རྗེས་ཀྱི་གནས་སྟངས་འདིའི་འོག་ད་རེས་དམིགས་བསལ་ཚོགས་ཆེན་དེ་ཚོགས་ཀྱི་ཡོད་པ་རེད། དེར་བརྟེན་ད་ཆ་བཙན་བྱོལ་བོད་མི་རྣམས་ཀྱིས་རང་བཙན་རྩོད་ལེན་མི་བྱེད་པའི་ཞི་བའི་ཐབས་ལམ་འདིའི་ཐོག་ལ་མུ་མཐུད་གནས་དགོས་མིན་གྱི་ཐོག་ལ་ཡང་བསམ་ཚུལ་གྲོས་གླེང་བྱེད་པའི་དུས་སྐབས་ཤིག་ཡིན་སྲིད་པ་རེད། ཉེ་ལམ་བོད་ཀྱི་ནང་ལ་བོད་མིའི་ཐོག་ལ་རྒྱ་ནག་གིས་དྲག་གནོན་བྱས་པའི་འོག་བོད་མི་200ལྷག་ཙམ་གྱི་ཚེ་སྲོག་ཤོར་བ་དང་། ད་དུང་གྲངས་འབོར་ངེས་མེད་ཞིག་གར་སོང་མེད་པར་གྱུར་པའི་གནས་སྟངས་འདིའི་འོག་ལ། བོད་མི་མང་པོ་ཞིག་གིས་མ་འོངས་ཐབས་ལམ་ག་འདྲ་ཞིག་འཛིན་དགོས་མིན་གྱི་ཐད་ལ་བསམ་ཞིབ་ནན་ཏན་བྱེད་ཀྱི་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། འདི་ལོ་བོད་ཀྱི་ནང་ལ་གནས་ཚུལ་དེ་དག་ལ་བརྟེན་ནས་བོད་མིའི་ཐོག་ལ་གཡོ་འགུལ་གྱི་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། Since March 2008, there have been lot of protests. འདི་ལོའི་ཕྱི་ཟླ་3པ་ནས་བཟུང་ངོ་རྒོལ་གྱི་གནས་ཚུལ་རིམ་པ་བྱུང་བ་དང་། རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཡང་བྱུང་ཡོད་རེད། ཉེ་བའི་དུས་རིང་འདིར་འགྱུར་ལྡོག་ཆེན་པོ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་གནས་སྟངས་ལ་བསྐྱར་ཞིབ་ཞིག་བྱས་ནས། མ་འོངས་ཐབས་ལམ་གྱི་ཐོག་ནུས་ཤུགས་བེད་སྤྱོད་བྱེད་སྟངས་ཐག་གཅོད་བྱེད་དགོས་ཀྱི་རེད། རིང་མིན་ཚོགས་འཆར་ཡོད་པའི་དམིགས་བསལ་ཚོགས་ཆེན་འདིའི་ནང་ལ། བཙན་བྱོལ་བོད་གཞུང་དང་སྤྱི་འཐུས་ལྷན་ཚོགས་གཅིག་པུ་མ་ཡིན་པར། བོད་མིའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་དང་རིག་གནས་མཁས་དབང་ཚོ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྡེ་ཚན་ཚང་མས་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནི་རྒྱུན་རིང་ནས་རྒྱ་གར་གྱི་རང་བཙན་དབུ་ཁྲིད་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་དེ་ཉིད་ཀྱི་འཚེ་མེད་ཞི་བའི་ཐབས་ལམ་རྩ་འཛིན་གནང་མཁན་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་ནང་ལ་བོད་མི་ཚོས་ཀྱང་རྒྱ་ནག་གི་ཁྲིམས་ལུགས་ཀྱི་འོག་ལ་རང་གི་ཐོབ་ཐང་རྩོད་ལེན་བྱེད་དགོས་པར་ཡིད་ཆེས་གནང་གི་ཡོད་པ་རེད། འོན་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་རང་བཙན་གཙང་མའི་ལངས་ཕྱོགས་རྒྱུན་འཛིན་བྱེད་ཀྱི་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་དབང་རིག་འཛིན་ལགས་ཀྱིས། ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་བོད་མི་ན་གཞོན་ཚོའི་བསམ་ཚུལ་དེ་དག་མི་རབས་རྒན་པས་གསན་བཞེས་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། And as long as people do that, ད་རེས་དམིགས་བསལ་ཚོགས་ཆེན་འདི་ནང་ཡོང་མཁན་ཚང་མས་ཕན་ཚུན་ཉན་བཤད་དང་། ཚང་མས་བོད་མི་མང་གི་རེ་འདུན་ངོ་མ་དེ་མཚོན་ཐུབ་པ་ཡིན་ན། ཚོགས་ཆེན་འདི་ལ་གྲུབ་འབྲས་ཤིག་ཡོང་གི་རེད་བསམ་གྱི་འདུག། People, I think we will have results. འོན་ཀྱང་བོད་མི་སེར་སྐྱ་མང་ཚོགས་ཀྱི་ཁྲོད་དུ་དྲག་འཐབ་ཀྱི་ཐོག་ནས་རྒྱ་ནག་ལ་ངོ་རྒོལ་འཐབ་རྩོད་བྱེད་རྒྱུའི་ཐབས་ལམ་ཞིག་ལ་མོས་མཐུན་བྱེད་མཁན་སུ་ཡང་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ཡིན་པའི་མིང་འདོགས་བྱས་ཡོད་ཀྱང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་དྲག་པོའི་ཐབས་ལམ་ལ་མོས་མཐུན་བྱེད་ཀྱི་མེད་པ་རེད། You know, the little support that we དྲག་འཐབ་དེ་རྩ་བ་ནས་ཡོང་ཐབས་ཡོད་མ་རེད། ང་ཚོར་རྒྱལ་སྤྱིའི་ནང་རྒྱབ་སྐྱོར་ཇི་ཙམ་ཡོད་པ་དེ་ནི་ང་ཚོའི་འཐབ་རྩོད་འདི་འཚེ་མེད་ཞི་བའི་འཐབ་རྩོད་ཅིག་ཡིན་པའི་དབང་གིས་རེད། ཕྱོགས་གང་ནས་བལྟས་ཀྱང་ང་ཚོའི་ལས་འགུལ་འདི་དྲག་པོའི་འཐབ་རྩོད་ཞིག་ཏུ་འགྱུར་ཐབས་ཡོད་མ་རེད། དེའི་བར་ན་བཙན་བྱོལ་བོད་གཞུང་གིས་ཉེ་ལམ་ཕྱི་ཟླ་3པའི་ནང་གི་དུས་ཟིང་དེའི་རྗེས་སུ་བོད་མི་གར་སོང་མེད་པར་གྱུར་པ་དེ་དག་གི་གནས་སྟངས་སྐོར་ལ་རྒྱ་ནག་པེ་ཅིན་སྲིད་གཞུང་གིས་གསལ་བཤད་བྱེད་དགོས་ལུགས་ནན་ཏན་བསྐྱར་བརྗོད་བྱེད་ཀྱི་ཡོད་པ་རེད། Large number of Tibetans are still missing. བོད་མི་ཧ་ཅང་མང་པོ་ཞིག་ད་ལྟའང་གར་སོང་མེད་པར་གྱུར་ཡོད་རེད། བོད་ཀྱི་རྒྱལ་ས་ལྷ་ས་ནས་འཛིན་བཟུང་བྱས་པའི་དགེ་འདུན་པ་དང་བཙུན་མ་མང་པོ་ཞིག་ས་གནས་འདྲ་མིན་གྱི་ནང་བཙོན་འཇུག་བྱས་ཡོད་རེད། ང་ཚོས་གོ་ཐོས་བྱུང་གསལ་ལ། དེང་སང་བོད་མི་རྣམས་གློད་གྲོལ་གཏོང་འགོ་ཚུགས་ཡོད་ཀྱང་། དགོན་པ་ཁག་གི་ནང་ཕྱིར་ལོག་བྱེད་བཅུག་གི་ཡོད་མ་རེད། Released but not allowing to go back to the Lhasa monasteries. རྒྱ་ནག་གཞུང་གིས་འདི་ལོ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དུས་རིང་ལ་ངོ་རྒོལ་གྱི་ཟིང་ཆ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུལ་སློང་གནང་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། བཙན་བྱོལ་བོད་གཞུང་དང་རྒྱ་ནག་གི་དབར་ལ་འབྲེལ་མོལ་ཐེངས་བརྒྱད་པ་དེ་རིང་མིན་ཟླ་བ་འདིའི་ནང་ལ་བྱེད་རྒྱུ་གཏན་འཁེལ་ཡིན་ཀྱང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་འབྲེལ་མོལ་དེ་དག་དངོས་སུ་གནང་ཐུབ་མིན་གྱི་ཐད་ལ་ཐེ་ཚོམ་ཕྲན་བུ་གནང་གི་ཡོད་པ་རེད། There has not been any interaction with ཕྱི་ཟླ་7པའི་འབྲེལ་གཏུག་དེའི་རྗེས་སུ་ཕན་ཚུན་ཐད་ཀར་རམ་གཞན་བརྒྱུད་ནས་འབྲེལ་བ་གང་ཡང་བྱུང་ཡོད་མ་རེད། དེར་བརྟེན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མི་ཚང་མས་ད་རེས་དམིགས་བསལ་ཚོགས་ཆེན་འདི་གལ་ཆེར་ངོས་འཛིན་བྱས་ནས་མཉམ་ཞུགས་བྱ་རྒྱུར་འབོད་སྐུལ་གནང་གི་ཡོད་པ་རེད། ད་རེས་ཚོགས་འདུ་འདིའི་བརྒྱུད་ནས་བོད་མི་དཀྱུས་མ་ཡན་ཆད་ཀྱིས་སུ་དང་སུ་རེ་ཕྱིན་པ་ཡིན་ནའི་བོད་ཀྱི་རྩ་དོན་གྱི་ཐོག་ལ་དགོངས་འཆར་གང་ཡོད་པ་དེ་སྡིངས་ཆ་གཅིག་གི་ཐོག་ལ་སྤོམ་ཐུབ་ཡ་དང་། དེའི་ཐོག་ནས་མ་འོངས་པ་ལ་ཡ་ང་ཚོས་བསམ་བློ་གཏོང་ཕྱོགས་དང་འཆར་གཞི་བཏིང་ཕྱོགས་ཀྱི་ཐོག་ལ་ཕན་ཐོགས་ཡོང་ཡག་གི་ རེ་བ་བྱེད་ཀྱི་ཡོད། བཙན་བྱོལ་བོད་མིའི་དབུ་ཁྲིད་རྣམས་ཀྱིས་གསུངས་དོན་བྱས་ན། ཉེ་ཆར་བོད་རྒྱའི་དབར་འབྲེལ་མོལ་མཐའ་མ་དེའི་སྐབས་སུ། རྒྱ་ནག་གཞུང་གི་ཕྱོགས་ནས་གོང་ས་མཆོག་གི་ཐོག་ལ་མོས་མཐུན་བྱེད་ཐབས་མེད་པའི་དགོས་འདུན་ཞིག་བཏོན་ཡོད་པ་རེད། དེར་བརྟེན་དབུ་ཁྲིད་རྣམ་པས་གལ་སྲིད་ཟླ་བ་འདིའི་ནང་ལ་འབྲེལ་མོལ་དེར་གྲུབ་འབྲས་མ་བྱུང་བ་ཡིན་ན། ལོ་6་གི་སྔོན་དུ་འགོ་འཛུགས་བྱས་པའི་འབྲེལ་མོལ་དེ་དག་མཚམས་འཇོག་བྱེད་སྲིད་ཀྱི་རེད་ཅེས་ཀྱང་གསུང་གི་ཡོད་པ་རེད། ཡིན་ན་ཡང་གནས་སྐབས་ཀྱི་རིང་ལ་བོད་མི་རྣམས་ཀྱིས་རང་གི་རེ་འདུན་དེ་དག་སྟོང་ཟད་དུ་མི་འགྲོ་བའི་རེ་བ་བྱེད་བཞིན་དུ། མ་འོངས་དུས་སྐབས་བཟང་པའི་ཉི་མ་ཞིག་ཤར་རྒྱུར་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད་པ་རེད།